སྒྲ་དེ་སྤྲོས་བྲལ་དང་སྤྲོས་བྲལ་འོ་མཉམ་པ། ཚིག་དུམ་གཉིས་ཀྱི། ཤེས་པ་སངས་མ་རྒྱས་དང་ཕར་སྒྲ་ཡི་ཚུལ་གྱི་སྒོ་ནས་ཁོའི་རྟོགས་ཚུལ་ད་ག་ལ་མེད་ལ་ཡོད་དུ་ཤེས་པ་ཡིན་ལ་ཡོད་དུ་ཤེས་ཀྱི་རེད། སངས་རྒྱས་ཀྱི་ཚུལ་གྱི་སྒོ་ནས་སྤྲོས་བྲལ་ཁོ་རང་ཡོད་དུ་བྱས་ཏེ་ཚུལ་དེ་ནི་སྤྲོས་བྲལ་གྱི་ཟེར་བ་རང་རང་གི་ གོ་དེ་ཆོས་ཅན། ཡ། མར་དེ་གཞི་ལམ་མཉམ་གཞག་ཡེ་ཤེས། དེ་ནས་སྤྲོས་བྲལ་ལ་མཉམ་པར་བཞག་པའི་སྦྱོར་ལམ་མཉམ་གཞག་ཡེ་ཤེས། གོ་གོ་གོ། སྤྲོས་བྲལ་ལ་མཉམ་པར་བཞག་པའི་སྦྱོར་ལམ་མཉམ་གཞག་ཡེ་ཤེས་ཆོས་ཅན། སྤྲོས་བཅས་བློ་ཡིན་པར་ཐལ། སྤྲོས་པ་གང་ཡིན་རུང་བའི་ཕྱིར་དངོས་འཛིན་དང་ཡུལ་དུ་ཅི་ཕྱིར། དེར་ཐལ། སྤྲོས་བྲལ་གྱི་དངོས་འཛིན་དང་ཡུལ་དུ་ཅི་ད་དེ་སྤྲོས་བྲལ་སྤྲོས་བྲལ་དང་འཛིན་ཆོག་སྤྲོས་བྲལ་སྤྲོས་བྲལ་དང་འཛིན་ཆོག་མ་རེད། ད་སྤྲོས་བྲལ་འཛིན་པ་དེ་མ་རེད། ད་ཡ་ག་ནས་ད་ཁྱད་པར་གྱི་ནི་གཞི་ལམ་མཉམ་གཞག་ཡེ་ཤེས་དེ་གས། སྤྲོས་པ་དང་གནས་ལུགས་ལ་མཉམ་པར་བཞག་པའི་གཞི་ལམ་མཉམ་གཞག་ཡེ་ཤེས་དེ་གས་སྤྲོས་བྲལ་འཛིན་སྟངས་དེ། སྤྲོས་བྲལ་རྟོགས་པའི་བློ་ཡིན་ན་སྤྲོས་པ་གང་ཡང་ཡུལ་དུ་མ་བྱས་པ་དེ་མི་དགོས། སྤྲོས་པ་ཡིན་ན་ཁྱོད་ཀྱིས་ཡུལ་དུ་མ་བྱས་དགོས་ཤིང་། དགོས་ན་སྤྲོས་བྲལ་སྤྲོས་བྲལ་དང་མཉམ་གཞག་ཡེ་ཤེས་ཆོས་ཅན། སྤྲོས་བྲལ་ཡུལ་དུ་མ་བྱས། ཡུལ་དུ་མ་བྱས་པར་ཐལ། ཁྱོད་སྤྲོས་པ་ཡིན་པར་ཐལ། སྤྲོས་བྲལ་ཆོས་ཅན། སྤྲོས་པ་མ་ཡིན་པར་ཐལ། སྤྲོས་བྲལ་ཆོས་ཅན། སྤྲོས་བྲལ་ཆོས་ཅན། སྤྲོས་མེད་ཡིན་པར་ཐལ། ཡ། སྤྲོས་བྲལ་སྤྲོས་བྲལ་ཡིན་མཁན་ཞིག་ཡོད་ཐལ། དོན་དམ་དཔྱོད་རིགས་པའི་ངོ་ལ་སྤྲོས་བྲལ་སྤྲོས་བྲལ་ཡིན་མཁན་ཞིག་ཡོད་ཐལ། དོན་དམ་དཔྱོད་རིགས་པའི་ངོ་ལ་སྤྲོས་བྲལ་སྤྲོས་བྲལ་དུ་གྲུབ་པར་ཐལ། གྲུབ་པར་ཐལ། མཉམ་གཞག་ཡེ་ཤེས་ཀྱི་ངོར་གྲུབ་ཕྱིར། དེ་མ་ཐག་ཐལ། དེ་མ་ཐག་ཐལ། རྟོགས་ནས་ཡུལ་དུ་བྱེད་མི་དགོས་ཐལ། རྟོགས་ནས་ཡུལ་དུ་བྱེད་མི་དགོས་ཐལ། དགོས་ན་ཚ་ཚ་ཡུལ་དུ་བྱེད་སྤྲོས་བྲལ་ཆོས་ཁྱོད་ཡུལ་དུ་བྱེད་ན། སྤྲོས་པ་ཡུལ་དུ་བྱེད་པས་མ་ཁྱབ། ཁྱབ་ཐལ། ཁྱོད་སྤྲོས་པ་ཡིན་པའི་ཕྱིར། འོ་ཡིན་ན་ཚ་སྤྲོས་དགོས་ག་སྤྲོས་བྲལ་སྤྲོས་མེད་ཡིན་པར་ཐལ། དོན་དཔྱོད་རིགས་པས་རྙེད་ཐལ།